ཝེ་ངག་དབང་། ཇ་འཐུང་། བག་ལེབ་ཟ། དེ་རིང་ལས་ཁུངས་ལ་འགྲོ་དགོས་མ་རེད་པས། ཡ་ཡ་འགྲོ་དགོས་རེད། དེ་རིང་ལས་ཀ་མང་པོ་ཡོད། ཨ་ལས། ཨ་ནི་དེ་རིང་ཁང་བདག་ལ་ཁང་གླ་སྤྲོད་དགོས་རེད་ད། ཨ་ལས། ཟླ་བ་1་རྫོགས་རེད་པས། ཨོ། དེ་རིང་ཟླ་བ་8་པའི་ཚེས་1་རེད། ཨ་ལས་ཡ་ཡ། ངས་དེ་རིང་དགོང་དག་སྤྲད་འོ། དེ་རིང་ལས་བྱེད་ཚང་མ་ལ་གླ་ཕོགས་རག་གི་རེད། ཡ་ཡ། དེ་རིང་ཉིན་གང་ལས་ཀ་ཡོད་རེད་པས། ཨོ། ཁ་སང་ང་ཚོའི་ལས་ཁུངས་ཀྱི་དྲུང་ཆེ་དང་རྩིས་པ་དགོངས་པ་ཞུས་སོང་། བྱས་ཙང་དེ་རིང་ལས་ཁུངས་ལ་ལས་ཀ་ཏོག་ཙམ་མང་པོ་ཡོད་རེད། དགོང་དག་ཆུ་ཚོད་6་པ་ལ་ནང་སླེབས་ཀྱི་རེད། ཨ་ལས་ཡ་ཡ། བུ་སློབ་གྲྭ་ལ་འགྲོ་སོང་ངས། ཨོ་འགྲོ། ཆུ་ཚོད་1་སྔོན་ལ་ཞོགས་ཇ་འཐུང་ནས་སློབ་གྲྭ་ལ་འགྲོ། ཨ་ལས། སློབ་གྲྭ་དེ་དངོས་གནས་ཡག་པོ་འདུག་དགེ་རྒན་གྱི་ཤེས་ཚད་ཡག་པོ་བྱས། ད་དུང་མཐུན་རྐྱེན་ཡང་ཡག་པོ་འདུག་ཡ་ཡ། ད་ངས་ཁ་ལག་ཟས་ནས་ལས་ཁུངས་ལ་འགྲོ་ཡིན། ཝེ། དེ་རིང་དགོང་དག་ཁ་ལག་ལུག་ཤ་ཟ་རྒྱ། ལུག་ཤ་མ་ཟ་ནས་རྒྱུན་རིང་པོ་ཕྱིན་སོང་། རེད་ཏག་ཏག་རེད། དེ་རིང་ལུག་ཤ་ཟ་འོ། ད་ང་ལས་ཁུངས་ལ་འགྲོ་ཡིན་ད། ཡ་ཡ།